ཟག་བཞུགས་པའི་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་རིང་གི་བརྙན་ཐུང་འདི་བརྗོད་གཞི་གཙོ་བོ་གང་ཡིན་ཞུས་པ་ཡིན་ན། ཉེ་ཆར་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་གི་འཁྲུངས་སྐར་གྱི་སྲུང་བརྩི་ཞུས་པའི་སྐབས། ཁོང་གི་མཛད་པ་དང་འབྲེལ་བའི་གཏམ་བཤད་གནང་བའི་ལེ་ཚན་ཚན་པ་གཅིག་བསྐྱར་དུ་གཟིགས་འབུལ་ཞུ་ཡ་ཡིན། དེ་ཡང་ལེ་ཚན་དེའི་ནང་ལོགས་ལ་ཁོང་གི་མཛད་པ་དང་འབྲེལ་བའི་གཏམ་བཤད་གནང་མཁན་བརྙན་ཐུང་སྔ་མའི་ནང་ཞུས་པ་ནང་བཞིན་བྱས་རྗེས། སྤྱི་ཟུར་ཧོར་གཙང་འཇིགས་མེད་ལགས་བྱས། ཨ་རིའི་རླུང་འཕྲིན་ཁང་གི་རྣམ་རྒྱལ་ཤཱ་སི་ཏྲི་ལགས་བྱས། དབུས་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ཞིབ་པ་ཟུར་པ་སྐུ་ངོ་ངག་དབང་རབ་བརྟན་ལགས་བྱས། ཁོང་རྣམ་གསུམ་གྱིས་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་གི་མཛད་པ་དང་འབྲེལ་བའི་སྐོར་ལ་གསུང་བཤད་གནང་བའི་བརྙན་ཐུང་ཚན་པ་གཅིག་རྒྱ་ཆེའི་གཟིགས་མོ་བ་རྣམས་ཀྱི་སྤྱན་ལམ་དུ་གཟིགས་འབུལ་ཞུ་ཡ་ཡིན། གསན་རྒྱུ་དང་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། དེ་རིང་འདི་ལ་དབུ་མའི་ལམ་ལས་འགུལ་ཁང་དང་ཨ་ནི་འདི་ཟམ་གདོང་རིན་པོ་ཆེ་གི་འཁྲུངས་སྐར་གྱི་དང་བླངས་གོ་སྒྲིག་ཚོགས་ཆུང་རྣམ་པ་ཚང་མ་ལ་ཨ་ནི་འདི་འདྲའི་གི་ཟམ་གདོང་རིན་པོ་ཆེ་གི་སྐུའི་འཁྲུངས་སྐར་གྱི་ཨ་ནི་མཛད་སྒོ་འདི་འདྲ་འཐུས་སྒོ་ཚང་བ་ཅིག་གོ་སྒྲིག་གནང་བ་དེ་ལ་ཐུགས་རྗེ་ཆེ་གནང་ཟེར་དང་པོ་དེ་ལ་འདི་ཞུ་ཡ་ཡིན། ད་དེ་ནས་དེ་རིང་ངས་ཞུ་དགོས་ཡ་དེ་ད་གོ་སྒྲིག་རྣམ་པ་ཚོ་གིས་བཞག་བཞག་ཡ་དེ་ཕྱི་ལོ་1990་ཐམ་པ་ནས་2001་བར་ལ་ཨ་ནི་ཟམ་གདོང་རིན་པོ་ཆེ་གིས་སྤྱི་འཐུས་ཚོགས་གཙོ་གནང་བའི་སྐབས་ལ་ཨ་ནི་དམིགས་བསལ་གྱི་ད་ཕྱག་ལས་གཙོ་བོ་དེ་ག་རེ་གནང་ཡོད་རེད། ད་རྡོག་རྡོག་དེ་ཞུ་དགོས་ཡོད་རེད། དེ་བྱེད་དུས་ད་ང་ཚོ་ཚང་མ་གིས་མཁྱེན་གྱི་ཡོད་རེད། ཕྱི་ལོ་1960་ཐམ་པ་ལོ་གི་ཟླ་བ་9་པའི་ཚེས་པ་2་གི་ཉིན་མོ་དེ་ལ་བོད་མི་མང་སྤྱི་འཐུས་དབུ་ཚུགས་པའི་ཉི་མ་དེ་རེད། དེ་ནས་བཟུང་སྟེ་ཕྱི་ལོ་1991་བར་དུ་བཙན་བྱོལ་གྱི་དམངས་གཙོ་གི་འཕེལ་རིམ་གྱི་རིམ་པ་གཅིག་རེད། དེ་ནས་ཕྱི་ལོ་1991་ནས་2001་བར་དུ་རིམ་པ་གཅིག་རེད། 2001་ནས་2011་བར་དུ་རིམ་པ་གཅིག་རེད། ད་ད་ལྟ་བར་དུ་འཕེལ་རིམ་རིམ་པ་བཞི་སོང་ཡོད་པའི་ནང་གི་ངས་ཞུ་དགོས་ཡ་དེ་འཕེལ་རིམ་རིམ་པ་གཉིས་པ་དེ་འཁེལ་གྱི་ཡོད་རེད། ད་འཕེལ་རིམ་རིམ་པ་གཉིས་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། 1960་ཐམ་པ་ལོ་ནས་91་བར་དུ་བཙན་བྱོལ་དུ་ཡོད་པའི་བོད་མི་མང་སྤྱི་འཐུས་ཟེར་ན་རེད། ད་ཁོ་ལོ་གི་དུས་ཡུན་གཏན་འཁེལ་ཡོད་མ་རེད། མི་གི་གྲངས་འབོར་གཏན་འཁེལ་ཡོད་མ་རེད། ཁྲིམས་དང་སྒྲིག་གཞི་དེ་ཚོ་ཨ་ནི་གཏན་འཁེལ་གྱི་ཡོད་མ་རེད། ཕྱི་ལོ་1990་ཐམ་པ་ལོ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཀའ་སློབ་ལམ་སྟོན་གནང་པ་ལ་བརྟེན་ནས་ནི་བཙན་བྱོལ་བོད་མིའི་བཅའ་ཁྲིམས་ཟིན་བྲིས་བྱས་ནས་སྐབས་11་པ་གི་བོད་མི་མང་སྤྱི་འཐུས་དེ་སྤྱི་འཐུས་ཀྱི་གྲངས་འབོར་དེ་ཆོལ་ཁ་རེ་ལ་མི་10་10་བྱས། ཆོས་བརྒྱུད་རེ་ལ་མི་གཉིས་གཉིས་བྱས་40་ཐམ་པ་བྱས། ཨ་ནི་དེའི་ཐོག་ལ་ཡུ་རོབ་ལ་སྤྱི་འཐུས་གཉིས་བྱས། བྱང་ཨ་མེ་རི་ཀ་ལ་སྤྱི་འཐུས་གཅིག་བྱས། སྐྱབས་མགོན་རིན་པོ་ཆེ་གི་ཐད་ཀའི་གི་སྤྱི་འཐུས་གསུམ་བྱས་ནས་སྤྱི་འཐུས་46་དེ་གཏན་འབེབས་བྱས། ཨ་ནི་འདི་གི་སྐབས་11་པ་གི་བོད་མི་མང་སྤྱི་འཐུས་གྲོས་ཚོགས་འདིའི་ཐོག་ནས་བཙན་བྱོལ་བོད་མིའི་བཅའ་ཁྲིམས་དེ་གཏན་འབེབས་གནང་ཡོད་རེད། ད་བཙན་བྱོལ་བོད་མིའི་བཅའ་ཁྲིམས་ཟེར་ཡ་དེ་ཧ་ཅང་ཡིག་ཆ་ཡག་པོ་ཅིག་རེད། འདིའི་ནང་ལ་ཨ་མེ་རི་ཀ་གི་Presidential System གི་ལེགས་ཆ་མང་པོ་བླངས་ཡོད་རེད། British Parliamentary System གི་ལེགས་ཆ་མང་པོ་བླངས་ཡོད་རེད། དེ་གཉིས་ཆ་མ་ཡིན་པ། བོད་རང་གི་ཐུན་མོང་མ་ཡིན་པ་གི་ཨ་ནི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་རེད། ཨ་ནི་Democratic System དམངས་གཙོ་གི་སྒྲིག་འཛུགས་ཀྱི་རྒྱབ་ལོགས་ལ་Law Enforcement དགོས་ཀྱི་ཡོད་རེད། པུ་ལི་སི་དགོས་ཀྱི་ཡོད་རེད། དམག་མི་དགོས་ཀྱི་ཡོད་རེད། ཁྲིམས་ཁང་དགོས་ཀྱི་ཡོད་རེད། བཙོན་ཁང་དགོས་ཀྱི་ཡོད་རེད། དེ་མེད་དུས་ཙམ་པ་ལ་ཡང་ང་ཚོ་གི་དམངས་གཙོ་གི་ཐོག་ལ་ཆ་ལག་མ་ཚང་བ་དཀའ་ངལ་མང་པོ་ཅིག་འཕྲད་ཀྱི་ཡོད་པ། ད་དེ་ཚོ་ཚང་མ་གི་གནས་སྟངས་མང་པོ་ཅིག་བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཞིབ་ཚགས་པོ་བལྟས་ན་ཧ་གོ་གི་རེད། དེ་བྱེད་དུས་བཙན་བྱོལ་བོད་མིའི་བཅའ་ཁྲིམས་འདི་དང་པོ་ཟིན་བྲིས་རྒྱབ་དུས་ནས་བཟུང་སྟེ། སློབ་དཔོན་ཟམ་གདོང་རིན་པོ་ཆེ་གི་རྣམ་དཔྱོད་དང་། ཁོང་ཌལ་ཧོ་སི་གི་སློབ་སྤྱི་ཡིན་པའི་སྐབས་དུས་ལ་ཕྲུ་གུ་ཚོ་ལ་སློབ་ཕྲུག་ཚོ་ལ་དམངས་གཙོ་གི་སྒྲིག་འཛུགས་ལག་ལེན་བསྟར་ཡག་གི་ཐབས་ཤེས་གནང་བ། དེ་ནས་བཟུང་སྟེ་ཁོང་གི་དགོངས་གཞི་གི་ནང་ལ་རྒྱུན་རིང་པོ་ལ་ཡོད་པ་གི་དེའི་གི་ཉམས་མྱོང་དང་། དམངས་གཙོ་གི་ལེགས་བྱང་དེ་ཨ་ནི་ང་ཚོ་སྤྱི་ཚོགས་ནང་ལ་ཁྱབ་ཡག་གི་ཆེད་དུ། དང་པོ་རྩ་ཁྲིམས་ཟིན་བྲིས་རྒྱག་ཡག་གི་ནང་ལ་ཟམ་གདོང་རིན་པོ་ཆེ་གི་དགོངས་གཞི་གི་ཤུགས་རྐྱེན་ཆེན་པོ་ཐེབས་ཡོད་རེད། དེ་ནས་སྐབས་11་པ་གི་བོད་མི་མང་སྤྱི་འཐུས་གྲོས་ཚོགས་འགོ་ཚུགས་པ་ནས་བཟུང་སྟེ་གྲོས་ཆོད་ཟེར་ཡ་དེ་ག་འདྲ་ཞིག་འདོན་དགོས་རེད། ཨ་ནི་ད་དེང་སང་གི་རྙོག་དྲ་ཚ་བོ་གི་ལས་རིམ་རྣམ་གཞག་ཟེར་ཡ་དེ་ག་འདྲ་ཞིག་འདོན་དགོས་རེད། ཨ་ནི་སྟོང་པའི་དུས་ཚོད་zero hour དེ་གོ་སྐབས་ག་འདྲ་ཞིག་ཞུ་དགོས་རེད་ལ་སོགས་པ། ཕྲུ་གུ་ལ་ལབ་ལབ་བྱས་ནས་ཨ་ནི་དེ་འདྲ་བྱས་ནས་ད་ཁ་སང་དེ་རིང་ང་ཚོ་གི་སྤྱི་འཐུས་རྣམ་པ་ཚོ་གིས་ད་ཁྲིམས་དང་སྒྲིག་གཞི་དང་ལམ་དང་ལུགས་སྲོལ་མང་པོ་ཞིག་གསུང་རྒྱུ་ཡོད་པ་དེ་ཚང་མ་ ཟམ་གདོང་རིན་པོ་ཆེ་གི་ཨ་ནི་གྲུབ་འབྲས་གལ་ཆེ་ཤོས་དེ་ཆགས་བསྡད་ཡོད་རེད་བསམ། དེ་རྦད་དེ་བསྙོན་དུ་མེད་པ་ཅིག་ཆགས་བསྡད་ཡོད་རེད། ད་ལྷག་པར་དུ་ཟམ་གདོང་རིན་པོ་ཆེ་སྤྱི་འཐུས་ཚོགས་གཙོ་གནང་བའི་སྐབས་དུས་དེ་ལ་བཙན་བྱོལ་བོད་མིའི་བཅའ་ཁྲིམས་གཙོ་བོ་བྱས་ནས། ཨ་ནི་བཙན་བྱོལ་བོད་གཞུང་གི་ལས་བྱེད་ཀྱི་བླང་དོར་སྒྲིག་གཞི་ཟེར་མཁན་བཟོ་འདྲ་བོ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ཟེར་མཁན་བཟོ་འདྲ་བོ། ཁྲིམས་དང་སྒྲིག་གཞི་21་གཏན་འབེབས་བྱས་ཡོད་རེད། དེ་བྱས་ནས་ད་བཙན་བྱོལ་བོད་མིའི་སྤྱི་ཚོགས་འདི་མི་གི་དབང་སྒྱུར་ནས་ཁྲིམས་ཀྱི་དབང་སྒྱུར་ལ་ཕྱིན་པ་ཡིན་ཟེར་ད་ཟམ་གདོང་རིན་པོ་ཆེ་གིས་མང་པོ་གསུངས་ཡོད་རེད་ལ། དེ་གཅིག་གཞན་གཅིག་ལ་ཟུར་ཟ་བྱས་བཞག་པ་འདི་འདྲ་མ་རེད། ཁྲིམས་དང་སྒྲིག་གཞི་ཚད་ལྡན་མེད་དུས་ཙམ་པ་ལ་ཁོ་མི་གི་དབང་སྒྱུར་རང་བཞིན་གྱིས་ཆགས་འགྲོ་གི་ཡོད་རེད། དེ་བྱེད་དུས་ཙམ་པ་ལ་ད་དེ་འདྲའི་གི་གནང་ཡོད་རེད། ད་དེ་བྱས་ནས་ད་ང་ཚོ་གི་མང་གཙོ་གི་སྤྱི་འཐུས་གྲོས་ཚོགས་ཀྱི་ལམ་ནས་སྤྱི་འཐུས་རྣམ་པ་ཚོ་གི་ལོ་གཅིག་གི་ཚོགས་འདུ་གཉིས་ཀྱི་ནང་ལོགས་ལ། ཨ་ནི་ཁོ་སྐབས་11་ནས་བཟུང་སྟེ་ཁོ་སྤྱི་འཐུས་ལྷན་ཚོགས་དེ་ཁྲིམས་བཟོ་ལྷན་ཚོགས་ཀྱི་ངོ་བོ་ལ་བསྒྱུར་ནས། བཙན་བྱོལ་བོད་མིའི་ཁྱབ་ཁོངས་མ་ལག་དང་བཅས་པ་གི་ཁྲིམས་སྒྲིག་གཞི་ཚང་མ་དེ་སྤྱི་འཐུས་ལྷན་ཚོགས་ཀྱིས་བཟོ་དགོས་ཀྱི་རེད། ང་1996་ལོ་ནས་2006་བར་ལ་སྐབས་གཉིས་ལ་སྤྱི་འཐུས་བྱས་པའི་སྐབས་དུས་དེ་ལ། བཙན་བྱོལ་བོད་གཞུང་གི་ལོ་གཅིག་གི་འགྲོ་གྲོན་དེ་ལ་US ཌོ་ལར་མི་ལིན་19་ལྷག་ཙམ་འགྲོ་གི་ཡོད། དེ་གི་ཨ་ནི་དེ་ག་འདྲས་སེ་བཀའ་འཁྲོལ་བཏང་གི་ཡོད་རེད། ལྷན་ཁང་རེ་རེ་ལ་ག་རེ་ག་རེ་ཐོབ་གི་ཡོད་རེད། ག་རེ་བཏང་ཆོག་གི་མ་རེད། ག་རེ་བཏང་དགོས་རེད་ཟེར་ཡག་གི་ད་གཙོ་ཆེ་ཤོས་དེ་སྤྱི་འཐུས་ཚོ་གི་ཕྱག་ལས་གཉིས་གནང་དགོས་ཡོད་རེད། གཅིག་དེ་དངུལ་རྩིས་སྟངས་འཛིན་བྱེད་ཡ། གཅིག་དེ་ཁྲིམས་སྒྲིག་གཞི་བཟོ་ཡ་དེ་རེད། འདི་ཚང་མ་ཟམ་གདོང་རིན་པོ་ཆེ་གིས་བསླབས་ནས་ད་ད་དུང་ང་ཚོ་འགྲོ་སྟངས་ཡག་པོ་ཅིག་འགྲོ་ཐུབ་ཀྱི་ཡོད་པ་དེ་རེད། ད་གཉིས་པ་དེ། དེ་འདྲའི་གི་ལོ་10་གི་རིང་ལ་ཟམ་གདོང་རིན་པོ་ཆེ་གིས་སྤྱི་འཐུས་ཚོ་ལ་སྦྱོང་བརྡར་སྤྲད་ནས། ད་སྤྱི་འཐུས་ཚོ་བུད་མ་སོང་ན་ཁོ་གོམ་པ་བརྟན་པོ་རྒྱབ་ཐུབ་ཀྱི་ཡོད་དུས་ཙམ་པ་ལ། ཟམ་གདོང་རིན་པོ་ཆེ་སྤྱི་ལོ་2001་ནས་མི་མང་གི་ཐད་ཀར་འོས་འདེམས་བྱས་པའི་གི་བཀའ་བློན་ཁྲི་པ་ལ་ཡར་བཞེངས་བྱས་ནས། ཨ་ནི་ལོ་ངོ་10་གི་རིང་ལ། བཙན་བྱོལ་བོད་གཞུང་གི་སྒྲིག་འཛུགས་ཀྱི་ཐོག་ལ་ལེགས་བཅོས་མང་པོ་ཞེ་པོ་ཅིག་གནང་ཡོད་རེད། དཔེ་ཆ་བཞག་ཡིན་ན། ངོ་མ་ཡིན་ན་བཙན་བྱོལ་བོད་གཞུང་གི་རྩིས་འགོ་གསུམ་ཡོད་རེད། རྒྱུན་གྲོན་བྱས། དམིགས་བསལ་བྱས། དམིགས་བཀར། དམིགས་བཀར་ཟེར་ཡ་དེ་ལྷན་ཁང་རང་རང་གི་ཤེས་རིག་ལས་ཁུངས་ཡིན་ན་ཤེས་རིག་ལས་ཁུངས་ཀྱི་སོ་སོ་གི་འཐབ་རྩོད་བྱས་པའི་དངུལ་འབོར་ཆེན་པོ་ཞེ་དྲག་ཡོད་རེད། དེ་བྱེད་དུས་ཙམ་པ་ལ་དྲུང་ཆེ་རྣམ་པ་ཚོ་གིས་ཞེ་པོ་ཞེ་པོ་ཅིག་གཞུང་གི་དངུལ་རྩིས་གཏན་འབེབས་བྱེད་བཞིན་པ་དེ་ལ་མ་བསྟུན་པ་ཡིན་ན། སོ་སོ་གི་ལྷན་ཁང་ངོས་ནས་ག་རེ་བྱེད་བྱེད་བཟོ་འགྲོ་ཡོད་རེད། ད་ཟམ་གདོང་རིན་པོ་ཆེ་གིས་ཐབས་ཤེས་བརྒྱ་ཕྲག་མང་པོ་བྱས་ནས། བཙན་བྱོལ་བོད་གཞུང་གི་དངུལ་ཡོངས་སུ་རྫོགས་པ་དེ་བང་མཛོད་ཁོ་ན་ལ་སྤུངས་ཐུབ་དགོས་ཡོད་པ་གི་འདི་འདྲའི་ལམ་ཁ་ལ་སོགས་པ་ཟེར། འོ་དེ་འདྲ་བྱས་ནས་གཅིག་བྱས་པ་རེད། གཉིས། བཙན་བྱོལ་བོད་གཞུང་གི་ཁྱབ་ཁོངས་མ་ལག་དང་བཅས་པའི་ནང་ལོགས་ལ་ད་གདན་ཐག་བཟོ་གྲྭ་ཟེར་མཁན་བཟོ་འདྲ་བོ། ད་མགྲོན་ཁང་ཟེར་མཁན་བཟོ་འདྲ་བོ། ད་ཤོག་བུ་བཟོ་གྲྭ་ཟེར་མཁན་བཟོ་འདྲ་བོ། ད་དེ་འདྲ་སྤུན་མདོག་བཟོ་གྲྭ་ཟེར་མཁན་བཟོ་འདྲ་བོ། བཟོ་གྲྭ་མང་པོ་ཅིག་ཡོད་པ་མང་ཆེ་ཤོས་དེ་རྐུབ་བརྡིབས་ནས་རྦད་དེ་ཡོང་སྒོ་འབབ་ཅིག་ཕར་ཡོང་ནས་ཕར་བུ་ལོན་སྒྲུབ་འཇལ་མ་ཐུབ་པའི་དཀའ་ངལ་མང་པོ་ཡོད་པ་དེ་སྒེར་བདག་ཅན་དུ་བསྒྱུར་ནས་དེ་གཙང་མ་གཙང་རྐྱང་བཟོ་ཡ་དེ་ཟམ་གདོང་རིན་པོ་ཆེ་གིས་བཟོས་གནང་ཡོད་རེད། དེ་བྱེད་དུས་ད་གོང་དུ་གསུངས་པ་ནང་བཞིན་བྱས་ནས་ཟམ་གདོང་རིན་པོ་ཆེ་དགུང་ལོ་ཆུང་ཆུང་ཡིན་དུས་ནས་བཟུང་སྟེ། ཨ་ནི་ཤེས་ཡོན་སློབ་གསོ་གི་ཐོག་ལ་ཕྱག་ལས་ག་ཚོད་གནང་ཆོག་པ། ད་ཝཱ་ར་ཎ་སི་གི་སློབ་སྤྱི་ཁོ་རང་ལོ་30་ལྷག་ཙམ་གནང་ཡོད་རེད། ད་ད་ལྟ་ཞུས་ཞུས་རེད། ཁྲིམས་དང་སྒྲིག་གཞི་མང་གཙོ་གི་ལམ་སྲོལ་ཐོག་ལ་བྱས་རྗེས་དེ་འདྲ་བཞག་ཡོད་རེད། གཞུང་གི་ད་མང་གཙོའི་ཀ་བ་གསུམ་གི་ནང་གི་གཞུང་གི་སྒྲིག་འཛུགས། གཞུང་གི་སྒྲིག་འཛུགས་ཀྱི་མ་ལག་དེ་འདི་འདྲའི་གི་འཐུས་སྒོ་ཚང་བ་དེ་བྱེད་དུས་ཙམ་པ་ལ། ང་ཚོ་བོད་པ་གི་སྲོལ་རྒྱུན་གྱི་རིག་གཞུང་གི་ནང་ལ་སྲིད་འབྱོར་རིག་གསུམ་ཟེར་བ་འདི་གི་ཐོག་ལ། ཨ་ནི་ཁོང་གིས་འཐུས་སྒོ་ཚང་བའི་མཛད་པ་རླབས་པོ་ཆེ་བཞག་ཡོད་རེད། དེ་བྱེད་དུས་ཙམ་པ་ལ་ཨ་ནི་ངས་དེ་རིང་ད་དགུང་ལོ་84་ལ་ཕེབས་པའི་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་ཨ་ནི་ད་དུང་མུ་མཐུད་ནས་སྐུ་འཚོ་བཞུགས་གནང་ནས། ཨ་ནི་ད་ད་གིན་གཞས་དེ་ཚོ་བཏང་ཡག་ནང་ལ་སྐྱབས་མགོན་རིན་པོ་ཆེ་གིས་ཕྱག་གཡས་པ་ལྟ་བུ་གནང་ནས། ཨ་ནི་མུ་མཐུད་ནས་སྐུ་འཚོ་བཞུགས་གནང་རོགས་ཟེར་ནས་ཁོང་ཚོས་སྨོན་འདུན་ཞུ་གི་ཡོད་པ་ནང་བཞིན་ངས་ད་ག་རང་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་གནང་། དེ་ནས་དགེ་འདུན་འདུས་པ་རྒྱ་མཚོ་དང་། དེ་བ་ནང་བཞིན་ཆེད་དུ་དེར་ཕེབས་པའི་སྐུ་མགྲོན་རྣམ་པ། ཨ་ནི་ད་རེས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དགུང་གྲངས་84་ལ་ཡང་ཕེབས་པའི་སྐུའི་འཁྲུངས་སྐར་གྱི་དུས་ཚོད་དུས་དང་བསྟུན་ནས་ང་ལ་ཡང་ད་བརྗོད་གཞི་འདིའི་ཐོག་ལ་ཡང་སྐད་ཆ་ཁ་ཤས་བཤད་དགོས་རེད་ཟེར་ནས་གོ་སྒྲིག་གནང་མཁན་ཚོས་དེ་ཅིག་ཡོང་རོགས་གྱིས་ཁ་ཤས་གསུངས་སོང་། ཨ་ནི་ང་རང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་དགེ་ཕྲུག་ཡིན་པ་དང་། ཨ་ནི་སྐྱབས་རྗེ་རིན་པོ་ཆེ་གིས་ད་ད་ལྟ་བར་དུ་བོད་པའི་སྤྱི་ཚོགས་དང་ལྷག་པར་དུ་ཤེས་ཡོན་སྒང་ལ་ཡང་ཐུགས་ཁུར་ཞེ་པོ་ཅིག་བཞེས་ནས་བཀའ་དྲིན་བླ་མེད་དུ་བསྐྱངས་པ་འདི་ལ་ཡང་བཀའ་དྲིན་རྗེས་དྲན་མཚོན་བྱེད་དུ་ང་རང་དེ་ཅིག་དགའ་དད་སྤྲོ་གསུམ་གྱི་སྒོ་ནས་འདུག་བྱས་ད་རེས་འདུག་བྱ་ཡའི་གོ་སྐབས་གནང་བ་དེ་ལ་ཡང་ཚང་གོ་སྒྲིག་གནང་མཁན་ཚོ་ལ་ཡང་ཐོག་མར་བཀའ་དྲིན་ཆེ་ཞུ་ཡས་ཡིན། ཨ་ནི་ད་རིང་ང་དེ་བཅར་ཡས་འདི་ང་རང་དགེ་རིགས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་དགེ་ཕྲུག་ཡིན་པའི་ངོ་བོའི་ཆ་ནས་བཅར་ཡིན་མ་གཏོགས་ཅིག་གི་ཡང་ལས་འགན་གྱི་ངོ་བོའི་ཆ་ནས་དེ་བཅར་བ་དེ་འདྲ་ག་ཡང་མེད། འདི་གཅིག་སྔོན་ལ་ལས་ཅིག་སྙན་སེང་ཞུ་ན་བསམ་སོང་། དེ་ནས་ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་ད་ཤེས་ཡོན་སློབ་གསོ་དང་འབྲེལ་བའི་སྐོར་ལ་ཡང་ཅིག་གནས་ཚུལ་ད་སྐར་མ་6་ནང་ལ་ཡང་ཞུ་དགོས་རེད་ཟེར་གསུངས་དུས། ད་དེ་འདྲའི་ཞིག་ལ་ཡང་སྡོམ་རྒྱག་ཡས་དེ་ཏིས་ཁག་པོ་རེད། ཡིན་ན་ཡང་གང་ཐུབ་ཐུབ་ཅིག་ཞུ་ཡས་འབད་བརྩོན་ཞུ་གི་ཡིན། ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ད་ཕྱག་ལས་གནང་ཡས་ཀྱི་འགོ་འཛུགས་ཀྱི་གནས་ཚུལ་དེ་ཅིག་རྣམ་པ་ཚོ་ངོ་སྤྲོད་ཞུ་གི་ཡིན་ན། 1960་ལོ་དུས་ག་ལ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྡ་རམ་ས་ལ་ལ་ཡང་སྤོས་གནང་གྲུབ་པའི་རྗེས་ལ་ཡང་ཨ་ནི་རྒྱ་གར་ནང་ལ་བཞུགས་པའི་ཅིག་བླ་མ་སྤྲུལ་སྐུ་དེ་འདྲའི་ག་ལ་གང་འཚམ་ཅིག་ཡང་བཀའ་འགུག་གནང་ནས། སྐབས་དེ་དུས་ད་བླ་མ་སྤྲུལ་སྐུ་ཁོང་རྣམ་པ་ལ་ཡང་ཅིག་ནུབ་ཕྱོགས་རྒྱལ་ཁབ་ཁག་ལ་ཡང་ཅིག་ནང་ཆོས་སློབ་ཁྲིད་དང་འབྲེལ་བའི་དེ་འདྲའི་ཐོག་ལ་ཡང་ཕེབས་ན་ཡག་པོ་ཡོད་རེད་ཅེས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ཕེབས་པ་དང་། ཡིན་ན་ཡང་སྐབས་དེ་དུས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ཨ་ནི་ང་ཕྱི་རྒྱལ་ལ་ཡང་འགྲོ་མ་དགོས་པ་ཅིག་དང་། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་ཉེ་འཁོར་དུ་བ་ཅིག་ལ་ཡང་ཞབས་ཕྱི་ཞུ་ཡས་ཀྱི་གོ་སྐབས་ཅིག་གནང་རོགས་གནང་ཟེར་བྱས་ཏེ་ཡང་གསོལ་འདེབས་ཞུས། དེ་གསོལ་འདེབས་ཞུས་པ་གཞི་བཟུང་ཐོག་ནས་དེ་ནས་བཟུང་སྟེ་ད་ཐོག་མར་སིམ་ལ་སློབ་གྲྭའི་གི་ཨ་ནི་ཆོས་དགེ་དང་། དེའི་རྗེས་ལ་རྡོ་རྗེ་གླིང་གི་ཆོས་དགེ། ཨ་ནི་དེའི་རྗེས་ལ་ཌལ་ཧོ་སི་སློབ་གྲྭའི་གི་སློབ་སྤྱི་འདུག་སེ་གནང་བ་རེད། ད་རྣམ་པ་ཚོ་ཅིག་ཅར་མཁྱེན་གྱི་ཡོད་ཀྱི་རེད། ད་ལྟ་ང་ཚོ་བོད་སློབ་འཛིན་སྐྱོང་ཚོགས་པའི་སློབ་གྲྭ་ཟེར་དེ་ཐོག་མ་ཡོད་མ་རེད། ཐོག་མ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་བོད་ཕྲུག་ཚོ་ལ་ཤེས་ཡོན་སློབ་གསོ་སློབ་སྦྱོང་སྤྲད་པའི་དགོས་གལ་ཆེན་པོ་གཟིགས་ནས་བོད་པའི་སློབ་གྲྭ་གསུམ་ཟུར་དུ་བཙུགས་གནང་བ་རེད་བ། མ་སུ་རི་ལ་ཡང་དང་པོ་བཙུགས་གནང་། དེའི་རྗེས་ལ་སིམ་ལ་བྱས། དེའི་རྗེས་ལ་རྡོ་རྗེ་གླིང་། དེ་གས་དེ་བཙུགས་པའི་སྐབས་ལ་ཡང་སྔོན་འགྲོའི་གི་ཆ་རྐྱེན་དང་མཐུན་རྐྱེན་སྐྱོ་པོ་ཞེ་པོ་ཅིག་གི་སྐབས་ལ་ཡང་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཆོས་དགེ་དང་ཨ་ནི་བོད་དགེ་གི་ཕྱག་ལས་འདུག་སེ་གནང་ཤག་དེའི་རྗེས་ནས་ཌལ་ཧོ་སི་སློབ་གྲྭ་ལ་ཡང་ཕེབས་ནས་སློབ་སྤྱི་གནང་བ་རེད། ད་ཌལ་ཧོ་སི་སློབ་གྲྭའི་སློབ་སྤྱི་གནང་བའི་སྐབས་དེ་དུས་ད་ང་དེ་དུས་ཕ་གིའི་སློབ་གྲྭ་ལ་ཡང་འབྱོར་ཡོད་དུས་ཙང་ནས་སྐབས་དེ་དུས་ཀྱི་གནས་ཚུལ་སྙིང་བསྡུས་ཤིག་སྙན་སེང་ཞུས་པ་ཡིན་ན། ཐོག་མ་ང་ཚོ་སླེབས་པའི་སྐབས་ལ་ཡང་ད་ལྟ་ཡོད་བཞིན་པའི་གི་ཌལ་ཧོ་སི་སློབ་གྲྭའི་གི་ཁང་པ་དང་འཛིན་ཁང་རྫིག་པོ་དེ་གྱད་དེ་ག་གེ་མི་འདུག་དེ་དུས་ང་ཚོ་མིའི་ཁང་པ་གླས་ནས་ཨ་ནི་འདུག་བྱས་ཉལ་ཁང་བྱས་འདུག་བསྡད་དགོས་ཀྱི་འདུག་དེ་འདྲའི་རྗེས་ལ་གློ་བུར་དུ་ཨ་ནི་ད་ལྟ་ཌལ་ཧོ་སི་སློབ་གྲྭའི་སྡོད་ཁང་དང་འཛིན་ཁང་དང་དེ་གྱད་རྒྱག་སའི་དེ་རི་ཤིང་ནགས་ནགས་གསེབ་བཟོ་མི་འདུག་འདི་ཤིང་ནགས་ཐམས་ཅད་ཕར་གཅོད་འབྲེག་བྱས་ནས་ཨ་ནི་སློབ་གྲྭའི་གི་ཁང་པ་རྒྱག་ཡས་དང་འཛིན་སྐྱོང་དང་འདི་གྱད་གང་ག་འདུག་གནང་བ་རེད། ད་འདི་གྱད་འདི་འཛིན་སྐྱོང་ཆ་ཚང་གནང་ཚར་བའི་རྗེས་ལ་ཡང་ཤེས་ཡོན་སློབ་གསོའི་སྒང་ལ་ཞེ་པོ་ཅིག་ཐུགས་ཁུར་བྱས་ནས་སྐབས་དེ་དུས་ཀྱི་ཌལ་ཧོ་སི་སློབ་གྲྭ་ནས་ཐོན་པའི་སློབ་ཕྲུག་འདི་གྱད་འདི་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་ཡང་ཤེས་ཡོན་གྱི་ཐོག་ལ་ཡང་གྲུབ་འབྲས་ཡག་པོ་ཐོན་པ་དང་། འདིའི་ཐོག་ནས་ཨ་ནི་བཙན་བྱོལ་བོད་གཞུང་དང་སློབ་གྲྭ་ཁག་དང་ད་ལྟ་སྤྱི་ཚོགས་ནང་ལ་ཡང་ཕྱག་ལས་གནང་མཁན་མི་སྣ་གྲགས་ཅན་དེ་འདྲ་མང་པོ་འདུག་སེ་སྐྱེད་སྲིང་གནང་ཡོད་རེད། ད་ཌལ་ཧོ་སི་སློབ་གྲྭའི་ནང་ལ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ཕྱག་ལས་གནང་བའི་སྒང་ལ་དམིགས་བསལ་གྱི་འབུར་དུ་ཐོན་པའི་ཕྱག་ལས་གཉིས་གནང་ཡོད་རེད། གཅིག་དེ་སྐྱབས་མགོན་ད་ད་ལྟ་ཅིག་ག་སོང་བར་སྐྱབས་མགོན་རིན་པོ་ཆེ་གིས་བོད་ཀྱི་འཐབ་རྩོད་དེ་དབུ་མའི་ལམ་གྱི་སྲིད་བྱུས་ཐོག་ནས་ཕེབས་ཡས་ཀྱི་ཐུགས་ཐག་བཅད་པ་འདི་1970་ནས་གནང་བ་ཡིན་ཙང་། དེའི་གོང་ལ་ཡང་བོད་པའི་འཐབ་རྩོད་དེ་བོད་རང་བཙན་གཙང་མ་རྩོད་ལེན་བྱེད་ཡས་ཀྱི་འཐབ་རྩོད་ཀྱི་ངོ་བོ་ཡིན་དུས་ཙང་ནས་ཌལ་ཧོ་སི་སློབ་གྲྭ་ལ་ཡང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་རྒྱ་གར་རང་བཙན་རྩོད་ལེན་གྱི་ལོ་རྒྱུས་དེ་གྱད་དེ་མི་སྣ་གྲགས་ཅན་གྱི་ལོ་རྒྱུས་ངོ་སྤྲོད་བྱས་ནས་རང་བཙན་རྩོད་ལེན་དེ་ག་འདྲས་བྱེད་དགོས་རེད། ག་འདྲས་བྱས་ཡོད་རེད། དེ་གྱད་དེ་ངོ་སྤྲོད་ཅིག་གནང་ཡོད་རེད། དེའི་རྗེས་ལ་ཡང་ཨ་ནི་ཡང་མང་གཙོའི་གི་ལྟ་གྲུབ་དང་དེ་གྱད་དེ་མང་ཚོགས་ནང་ལ་ཡང་ཅིག་ག་སོང་རེད། སེམས་འཇགས་ཐབས་སུ་ཡང་དེ་འདྲའི་གི་ཕྱག་ལས་ཅིག་གནང་ཡོད་རེད། དེ་ནས་1971་ལོ་ལ་ཡང་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་ལ་ཡང་ད་འདུག་བྱས་ཐོག་མར་སློབ་སྤྱི་བྱས། དེའི་རྗེས་ལ་ཡང་ངེས་སྟོན་པ་བྱས། གང་ལྟར་ལོ་30་ཐམ་པ་འདུག་བྱས་མ་གིར་ཕྱག་ལས་གནང་བ་རེད། ཨ་ནི་ཕྱག་ལས་གནང་བ་འདིའི་ནང་ལ་ཡང་ད་འདིའི་གྲུབ་འབྲས་འདི་ངས་རྣམ་པ་ཚོ་ལ་ཅིག་སྙན་སེང་ཞུ་བ་ཡིན་ན། ད་ལྟ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དགུང་གྲངས་75་ལ་ཕེབས་པའི་སྐབས་ལ་ཡང་ཨ་ནི་རྒྱ་གར་དབུས་གཞུང་གི་རིག་གཞུང་དྲུང་ཆེ་ཀ་པི་ལ་ཝ་ཙ་ཡ་ན་ཟེར་གྱི་ཡོད་རེད། རྣམ་པ་ཚོ་ཅིག་ནས་མཁྱེན་གྱི་ཡོད་ཀྱི་རེད། ཁོ་རང་གིས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་ཕྱག་ལས་གནང་སྟངས་ལ་སྡོམ་བརྒྱབ་པ་ཅིག་ཡོད་རེད། འདི་ངས་ཨིན་ཇིའི་ནང་ཡོད་པ་འདི་ངས་ཅིག་བོད་ཡིག་ནང་མར་བསྒྱུར་ནས་མར་ཅིག་ད་རིང་འདི་ཁྱེར་འདི་ཅིག་རྣམ་པ་ཚོ་སྙན་སྒྲོན་ཞུས་པ་ཡིན་ན། ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་འདི་ལས་སླ་པོ་ཅིག་དང་སྟབས་བདེ་པོ་ཅིག་ནས་ད་ལྟའི་གི་གནས་སྟངས་འདི་ཆགས་འདུག་ཆགས་མི་འདུག་འདི་སྡོམ་འདི་ནས་རྣམ་པ་ཚོ་མཁྱེན་ཡོད་རེད། ཁོང་གིས་ག་རེ་གསུངས་ཡོད་རེད་ཟེར་ན། ཝཱ་ར་ཎ་སི་དབུས་བོད་ཀྱི་ཆོས་ཀྱི་སློབ་གཉེར་ཁང་དེ་ དང་ཐོག་ཝཱ་ར་ཎ་སི་སཾ་སྐྲྀཏ་གཙུག་ལག་སློབ་ཁང་གི་ཆ་ཤས་དང་། དེ་རྗེས་རང་སྐྱོང་གི་སྡེ་ཚན་མཐའ་མ་གཙུག་ལག་སློབ་ཁང་གི་ངོ་བོར་བསྐྲུན་ཐུབ་པ་དེ། གྱོང་མཁྲེགས་ཅན་གྱི་མི་སྣ་དང་། དཀའ་ངལ་སྣ་མང་ལ་གདོང་ལེན་གནང་ནས་བྱུང་བའི་གྲུབ་འབྲས་མིག་མཐོང་ལག་ཟིན་ཡོད་པའི་དཔེ་མཚོན་ཅིག་རེད། ཕྱི་ཡི་འགོག་རྐྱེན་དང་དངོས་ཡོད་དཀའ་ངལ་སྣ་མང་ལ་མ་ལྟོས་པར་སློབ་དཔོན་ཟམ་གདོང་རིན་པོ་ཆེ་ཡིས་གཙུག་ལག་སློབ་གཉེར་ཁང་དེ་འཛུགས་སྐྲུན་དང་གོང་འཕེལ། བློ་གྲོས་ཁྱད་པར་ཅན་གྱི་དབུ་ཁྲིད་ཅིག་གནང་ཡོད་ཅེས་ཁོང་གིས་སྡོམ་འདི་བརྒྱབ་ཡོད་རེད། དེ་འདིས་ག་རེ་གསུང་གི་ཡོད་རེད་ཟེར་ན། ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་དེ་རྣམ་པ་ཚོ་ད་ཕ་གིར་གཟིགས་པའི་སྐབས་ལ་ཡ། དངོས་གནས་དྲང་གནས་དེ་རིང་ཁ་སང་གཙུག་ལག་སློབ་གཉེར་ཁང་གི་མཚན་ཉིད་ཆ་ཚང་ཚང་བསྡད་པ་ཅིག་རྣམ་པ་ཚོས་མཇལ་ཡས་ཡོད་རེད། ཡིན་ནའི་འདི་ཅིག་ད་ག་གློ་བུར་དུ་རྒྱ་གར་གཞུང་གིས་ཅིག་བཙུགས་འདི་བཟོས་བཞག་པ་ཅིག་གང་ཡང་མ་རེད། ཨ་ད་ཀ་པི་ལ་བ་སན་གསུངས་པ་ནས་བྱས་ནས། སློབ་གྲྭ་དེ་བཙུགས་པའི་གི་རྗེས་ལ་ཡང་ད་གང་ལྟར་ཟམ་གདོང་རིན་པོ་ཆེ་གིས་ཕྱག་ལས་གནང་བ་དེ་ལས་ངས་ཅིག་དོན་ཚན་གསུམ་གྱི་ཐོག་ནས་ཞུ་གི་ཡིན། ཐོག་མར་རྨང་གཞིའི་འཛུགས་སྐྲུན་ག་འདྲས་གནང་ཡོད་རེད། བར་དུ་དེ་ཡར་རྒྱས་ག་འདྲས་བཏང་གནང་རེད། མཐའ་མ་གྲུབ་འབྲས་ག་རེ་ཐོན་ཡོད་རེད། འདི་གསུམ་ལ་ཡང་ངས་རྣམ་པ་ཚོར་སྙིང་བསྡུས་ཤིག་ཞུ་གི་ཡིན། ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་དེ་ཐོག་མར་བཙུགས་ཡས་དེ་ནས་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་དང་པཎྜི་ཏ་ཇ་ཝ་ཧར་ལཱལ་ནེ་རུ་གི་པ་ཅིག་དགོངས་གཞིའི་ཐོག་ནས་བཙུགས་བཞག་པ་ཅིག་རེད་དེ། ཡིན་ན་ཡང་ཐོག་མར་བཙུགས་པའི་སྐབས་ལ་ནམ་རྒྱུན་ང་ཚོ་ཅིག་བཤད་སྲོལ་ཡོད་རེད། ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་མཐོ་རིམ་སློབ་གྲྭ་མ་རེད། ཐོ་རེངས་ཀྱི་སློབ་གྲྭ་རེད། ཐོ་རེངས། ཞོགས་ཀ་སྔ་པོ་ང་ཚོ་ཞོགས་ཀ་ཆུ་ཚོད་5་པ་དེ་བ་ལངས་ནས་སཾ་སྐྲྀཏ་ཡུ་ནི་ཝར་སི་ཊི་མར་འགྲོ་དགོས་ཀྱི་ཡོད་རེད། འཛིན་གྲྭ་མ་གི་དབྱེ་དགོས་ཀྱི་ཡོད་རེད། ག་གེ་ཅིག་ཡོད་མ་རེད། སྐབས་དེ་དུས་སཾ་སྐྲྀཏ་ཡུ་ནི་ཝར་སི་ཊི་ཡོད་པའི་གི་ཧིན་དུ་གི་ད་ལྟ་བ་མཁྲེགས་འཛིན་ཅན་དེ་ཚོ་གིས་ད་ལྟ་ཝཱ་ར་ཎ་སི་བོད་ཀྱི་མཐོ་རིམ་སློབ་གྲྭ་དེ་ཟུར་དུ་བཙུགས་ཡས་ལ་ཡང་འདོད་པ་རྩ་བ་ནས་ཡོད་མ་རེད། ཁོང་གིས་འགོག་རྐྱེན་ཞེ་པོ་བཟོ་གི་ཡོད་རེད། དཀའ་ངལ་ཞེ་པོ་འཕྲད་པ་རེད། ང་ཚོ་དེའི་སྐབས་ལ་ཡང་ཕ་གིར་ཡོད་པའི་སྐབས་དེ་དུས་ང་ཚོ་ད་ཅིག་གནས་ཚུལ་ཤེས་བསྡད་ཀྱི་ཡོད་རེད། ག་རེ་ཤེས་ཀྱི་ཡོད་རེད་ཟེར་ན། རིན་པོ་ཆེ་ཉི་མ་ལྔ་སློབ་གྲྭའི་ལས་ཁུངས་ནང་ལ་ཕྱག་ལས་གནང་གི་རེད། ཉི་མ་གསུམ། ཉི་མ་གཉིས་གསུམ་ཅིག་ག་དུས་ལྡི་ལི་ཕེབས་ཀྱི་རེད། འདི་ག་ཟེར་ན། རྒྱ་གར་གཞུང་ལ་ཚུར་སློབ་གྲྭ་དེ་ཟུར་དུ་རང་དབང་རང་སྐྱོང་གི་སྡེ་ཚན་ཅིག་བཙུགས་ཐུབ་ཡས་ལ་ཡང་ཨ་ནི་སྐུ་ལས་ཞེ་པོ་ཅིག་བསྐྱོན་པ་རེད། ག་རེ་ཟེར་ན་སྐབས་དེ་དུས་མ་གིའི་གི་མི་སྣ་དེ་ཚོ་གི་དེ་ཚོ་གང་ཐུབ་ཐུབ་ཁོ་རང་ཚོ་ལག་པར་ཉར་ཐུབ་ཡས་ཀྱི་ཐབས་ཤེས་བྱས་ནས་ཨ་ནི་གང་ལྟར་བློས་མ་བཏང་བ་དེ་ཚོ་བྱས་པ་དེ་ལ་ཡང་འཐབ་རྩོད་ཞེ་པོ་ཅིག་བྱས་ཏེ་གང་ལྟར་ཟུར་མཐའ་མ་དེ་ལ་ཡང་རང་སྐྱོང་གི་སྡེ་ཚན་བཙུགས་པ་རེད། ཨ་ནི་དེའི་རྗེས་ལ་ཡང་དངོས་གནས་དྲང་མཐོ་རིམ་སློབ་གྲྭའི་གི་ངོ་བོ་ཐོན་པའི་གི་ཅིག་གང་ལྟར་སློབ་གྲྭ་ཚད་དང་ལྡན་པ་ཅིག་འདུག་ཚུགས་ཡོད་རེད། དེ་ནས་བར་དུ་ཡར་རྒྱས་ག་རེ་བཏང་ཡོད་རེད་ཟེར། ད་འཛུགས་སྐྲུན་འཕེལ་རྒྱས་ག་རེ་བྱུང་བ་ཟེར་ན། ད་རྣམ་པ་ཚོ་མ་གིའི་ད་ཝཱ་ར་ཎ་སི་སར་ནཱཐ་ཕེབས་པ་ཡིན་ན་དངོས་སུ་གཟིགས་ཡས་ཡོད་རེད། དཔེར་ན་ཆ་བཞག་པ་ན་ཅིག་དཔེ་མཛོད་ཁང་ལ་ཆ་མཚོན་པ་ཡིན་ན་དངོས་གནས་དེང་དུས་ཨ་ནི་དཔེ་མཛོད་ཁང་ཚད་དང་ལྡན་པ་དང་འགྲན་བསྡུར་བྱེད་ཐུབ་ཡས་ཀྱི་དཔེ་མཛོད་ཁང་ཅིག་ཡོད་རེད། དཔེར་ན་ངས་རྣམ་པ་ཚོ་དཔེ་མཚོན་ཅིག་ཞུས་པ་ཡིན་ན། ང་ཚོ་སྤྱོད་འཇུག་ཆེན་མོ་སློབ་སྦྱོང་གནང་གི་ཡོད་རེད་བ། སྤྱོད་འཇུག་ཆེན་མོ་གཅིག་པོ་ལ་ཡང་བོད་ཀྱི་མཁས་པ་ཆོས་ལུགས་རིས་སུ་མ་ཆད་པ་མཁས་པ་ཡོངས་སུ་རྫོགས་པའི་གི་ཨ་ནི་ལྗགས་རྩོམ་གནང་བཞག་པའི་གི་ཕྱག་དཔེ་ཆ་ཚང་ཅིག་མཇལ་ཡོད་རེད། དེ་ཚོ་བརྙན་པར་ནང་ལ་གཟིགས་ཡས་ཡོད་རེད། སྒྲ་གསན་ཡས་ཡོད་རེད། དེ་འདྲའི་གི་མཐུན་རྐྱེན་བསྐྲུན་ཡོད་རེད། ད་ག་ནང་བཞིན་སློབ་གྲྭའི་གི་ཕྱིའི་བཀོད་པ་དང་དེ་གའི་དེ་རྣམ་པ་ཚོ་ད་ཅིག་ངས་རེ་རེ་ཞུ་དགོས་མ་རེད། ག་ད་ད་ལྟའི་ཆ་ལ་ཡང་གང་ལྟར་དེ་ཅིག་ག་རེ་ཟེར་དགོས་རེད་པས། མིག་དཔེ་ཡོད་པའི་ཚང་མས་གི་བསྔགས་པར་འོས་པ་ཡོད་པའི་གི་མཐོ་རིམ་སློབ་གྲྭ་ཅིག་ཏུ་ཆགས་བསྡད་ཡོད་རེད། ལྷག་པར་དུ་ཨ་ནི་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་ལ་ཡང་དེ་སྔ་ཅིག་བོད་ལ་ཡང་ཨ་ནི་ཅིག་ག་རེ་ཟེར་དགོས་རེད། སྒྲ་སྒྱུར་བསམ་ཡས་གླིང་ཟེར་ཅིག་བཙུགས་གནང་བ་རེད་བ། དེ་དང་འདྲ་བའི་གི་ད་ལྟ་མ་གིའི་བསྒྱུར་བའི་སྡེ་ཚན་དང་ཨ་ནི་ཕྱག་དཔེ་རྙིང་པ་ཉམས་གསོའི་སྡེ་ཚན་ཅིག་ཡོད་རེད། འདིའི་གི་ང་ཚོ་བོད་པའི་གི་ཆོས་དང་རིག་གཞུང་ལ་ཡང་ཞབས་འདེགས་ཞུ་ཐུབ་པ་བྱས་ཡོད་པ་ཙམ་མ་ཟད། རྒྱ་གར་ལ་ཡང་གནའ་བོའི་རིག་གཞུང་དེ་སྔ་རྒྱ་གར་ནང་ཡོད་པ་དེ་བས་བརླག་ཕྱིན་པ་དེ་གྱད་དེ་སླར་གསོ་བྱེད་གནང་ཐུབ་པའི་གི་གང་ལྟར་དེ་འདྲའི་གི་ཅིག་གང་ལྟར་ལས་འཆར་མང་པོ་ཞེ་པོ་ཅིག་བསྐྲུན་ཡོད་རེད། ད་སྙིང་བསྡུས་ཞུས་པ་ཡིན་ན་མཐའ་མ་གྲུབ་འབྲས་ལ་ཆ་མཚོན་པ་ཡིན་ན། ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་ལ་ཡང་ཁ་ཤས་ཀྱིས་ཨོ་མ་ནས་ཁ་སྐད་བྱུང་ཡོད་མ་རེད། གྲུབ་འབྲས་གང་ཐོན་ཡོད་མ་རེད། སྐུའི་གསུང་སྒྱུར་ཞིག་དང་ཁ་སྐད་ཝཱ་ར་ཎ་སི་ནས་བསྐྲུན་ཐུབ་ཡོད་མ་རེད་ཟེར་ཏེ་གསུང་མཁན་དེ་འདྲ་ཡོད་རེད། ཡིན་ན་ཡང་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་ནས་ཐོན་པ་དགའ་ལྡན་ཁྲི་པ་ཕེབས་ཡོད་རེད། གདན་ས་གསུམ་གྱི་མཁན་པོ་མང་པོ་ཕེབས་ཡོད་རེད། ཆོས་ལུགས་རིས་སུ་མ་ཆད་པའི་མཁན་པོ་དང་བླ་མ་དབུ་ཁྲིད་དེ་འདྲ་མང་པོ་ཕེབས་ཡོད་རེད། ད་ག་ནང་བཞིན་སློབ་གྲྭ་ཁག་གི་བོད་ཡིག་དགེ་རྒན་ཚང་མང་ཆེ་ཅིག་ཝཱ་ར་ཎ་སི་ནས་སྐྱེད་སྲིང་བྱས་བཞག་པ་ཅིག་རེད། བྱས་ཙང་འདི་ཚོ་ཕར་ཅིག་དཔྱད་པ་བྱས་པ་ཡིན་ན་གང་ལྟར་ཅིག་བོད་ཀྱི་ཆོས་དང་རིག་གཞུང་ལ་ཡང་ཞབས་འདེགས་ཞུ་ཐུབ་མཁན་གྱི་མི་ནུས་པ་ཅན་བརྒྱ་ཕྲག་མང་པོ་འདུག་ཅེས་སྐྱེད་སྲིང་གནང་ཐུབ་ཡོད་རེད། དེ་ནས་ངས་ད་ང་རང་གི་ལས་ཀ་དང་འབྲེལ་བ་ཡོད་པའི་ཐོག་ནས་སྐྱབས་རྗེ་ཟམ་གདོང་རིན་པོ་ཆེའི་སྐོར་ལ་ཡང་ཅིག་ཞུས་པ་ཡིན་ན། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཨ་ནི་བཀའ་བློན་ཁྲི་པ་དང་ཅིག་སྤྱི་འཐུས་ཚོགས་གཙོ་གནང་བའི་སྐབས་ལ་ཡང་ང་ཚོས་བཅར་འདྲི་ཞུ་ཡས་ཀྱི་གོ་སྐབས་གསོལ་རས་ཞུས་པ་ཡིན་ན། ཐད་ཀར་གང་ལྟར་བཀའ་འཁྲོལ་གནང་གི་རེད། བཅར་འདྲི་གནང་གི་རེད། ཡིན་ན་ཡང་བཀའ་བློན་ཁྲི་པ་ཕྱག་ལས་གྲུབ་པའི་མཚམས་བཞག་ག་ད་ལས་མཚམས་བཞག་ཚར་བའི་རྗེས་ལ་ཡ། རྩ་བ་ཉིད་ནས་འཛིན་སྐྱོང་དང་འབྲེལ་བ་ཡོད་པའི་གི་གནད་དོན་ཐོག་ལ་ཡང་བཅར་འདྲི་ཞུ་ཡས་ཀྱི་ང་ཚོས་སྙན་སེང་ཞུས་པ་ཡིན་ན། རྩ་བ་ཉིད་ནས་འདི་གནང་ཡས་ཀྱི་ཐུགས་འདོད་གནང་གི་མ་རེད། ག་དུས་ན་འདི་ངའི་ལས་འགན་ནས་ཕར་གཡོལ་ཚར་བ་དང་གྲུབ་ཚར་བ་རེད་འདི་འདྲ་ཞིག་གསུང་ཡས་ཀྱི་ཐུགས་བཞེད་ཅིག་ཡོད་རེད། བྱས་ཙང་མཐའ་མ་དེ་ལ་ཡང་ད་ག་འདྲ་ཅིག་སྙིང་དོན་ཞིག་ཞུས་པ་ཡིན་ན། ད་ག་ནང་བཞིན་ད་ངས་གཅིག་རྣམ་པ་ཚོ་གཅིག་ཞུ་ཡས་གཅིག་ན་རྣམ་པ་ཚོ་མཁྱེན་གྱི་ཡོད་ཀྱི་རེད། ང་ཚོ་ཤེས་ཡོན་སྲིད་བྱུས་དང་འབྲེལ་བ་ཡོད་པའི་གནད་དོན་འདིའི་སྐོར་ཅིག་ཞུས་པ་ཡིན་ན། 1984ལོ་ལ་ཡ། སྐབས་དེ་དུས་ནས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་ཤེས་རིག་ལས་ཁུངས་ལ་ཡ། བོད་པའི་སློབ་གྲྭ་ཁག་གི་ནང་ལ་ཡ། དམའ་རིམ་སློབ་གྲྭ་ནས་མཐོ་རིམ་སློབ་གྲྭ་བར་དུ་ལ་ཡ། བོད་ཀྱི་སྐད་ཡིག་ནང་ལ་ཡ་སློབ་ཚན་ཚང་མ་སློབ་ཁྲིད་བྱེད་དགོས་ཡས་ཀྱི་ཤེས་ཡོན་སྲིད་བྱུས་ཀྱི་དགོངས་འཆར་ཞིག་ཕུལ་བ་རེད། སྟབས་མ་ལེགས་པ་བཟོ་དགོས་རེད་པས། ང་ཚོའི་འཛིན་སྐྱོང་གི་ཕྱག་ལས་གནང་མཁན་ཚོ་གིས་འདི་ཚོར་ཐུགས་སྣང་མ་གནང་བ་ཟེར་ནས་ད་ལྟ་འདི་འདུག་སེ་ལས་བསྡད་པ་རེད། མཐའ་མ་དེ་ལ་ཡ་2003ལོ་ལ་ཡ་ཨ་ནི་ང་ཚོ་ད་ལྟ་ཡོངས་སུ་གྲགས་པའི་ཤེས་ཡོན་སྲིད་བྱུས་ཟེར་ཡས་འདི་གཏན་ལ་ཕབ་ནས། ད་ད་ལྟའི་དུས་ཚོད་ལ་ཡ་དཔེ་སྟོན་སློབ་གྲྭ་ལ་སོགས་པ་དེ་ལས་ཐོན་པའི་གི་སློབ་ཕྲུག་འདི་གས་འདི། སྐབས་དེ་སྔ་ང་ཚོའི་དུས་ཚོད་ཀྱི་སློབ་གྲྭར་ཐོན་པའི་གི་སློབ་ཕྲུག་གི་བོད་ཀྱི་སྐད་ཡིག་དང་འདི་ཚོའི་གི་གནས་ཚད་དང་བསྡུར་བ་ཡིན་ན། དེང་སང་ཐོན་བསྡད་པ་འདི་གི་འདི་འདྲ་འདྲ་ནས་མ་འདྲ་བ་ཅིག་ཐོན་བསྡད་པའི་གི་གནས་ཚུལ་འདི་ང་ཚོ་ཕལ་ཆེར་མིག་མཐོང་ལག་ཟིན་ཡོད་རེད་བསམ་གྱི་འདུག་ཨ་ནི་ངས་ད་སྐར་མ་5་6་མ་ཞིག་མེད་པ་ཡིན་ཙང་། ཨ་ནི་ད་རིང་འདིར་འདུག་བྱས་ཞུ་མཚམས་བཞག་ཨ་ནི་མཐའ་མ་དེ་ལ་ཡ་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་སྐུའི་འཁྲུངས་སྐར་ལ་ཡ་ཨ་ནི་ད་རིང་འདིར་ང་ཚོ་སློབ་གྲྭ་ཟུར་པ་ཌལ་ཧོ་སི་སློབ་གྲྭ་ཟུར་པ་ཡང་མང་པོ་ཕེབས་ཤག་ད་ནང་བཞིན་ཝ་ར་ཎ་སི་སློབ་ཕྲུག་ཟུར་པ་དེ་འདྲ་མང་པོ་ཕེབས་ཤག་ཨ་ནི་ཁོང་ཚོ་ཚང་མའི་གི་ཚབ་ཞུས་ནས་ངས་དེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་སྐུའི་འཁྲུངས་སྐར་ལ་ཡ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ། ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་སྐུ་ཚེ་བརྟན་པ་དང་ཐུགས་ཀྱི་བཞེད་དོན་ལྷུན་གྱིས་འགྲུབ་པའི་སྨོན་ལམ་ཞུ་གི་ཡིན། ཨ་ནི་ཚང་མ་ཐུགས་རྗེ་གནང་། འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་འགྲོ་བའི་ཐོག་ད་རིང་བོད་བསྟན་སྲིད་མི་རིགས་ལ་བཀའ་དྲིན་ཅན་རྒྱལ་བ་དོན་གྱི་བདག་པོ་སྐུ་ཕྲེང་14པ་ཆེན་པོ་མཆོག་གི་ཐུགས་སྲས། བོད་མི་མང་ནས་ཐད་ཀར་འོས་འདེམས་ཞུས་པའི་བཀའ་བློན་ཁྲི་པ་དང་པོ་མཁས་དབང་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་དང་འབྲེལ་བཀའ་དྲིན་རྗེས་དྲན་གྱི་མཛད་སྒོ་དེ་ཆིབས་བསྒྱུར་བསྐྱངས་པའི་སྐྱབས་ཡུལ་དགོན་སྡེ་རྣམ་པ། སྐུ་མགྲོན་གཙོ་བོ་བཀུར་འོས་སྐུ་ཚབ་དོན་གཅོད་མཆོག་གསུང་བཤད་གནང་མཁན་སྐུ་མགྲོན་རྣམ་པ། གཞུང་ཞབས་ཟུར་པ་རྣམ་པ། ད་རིང་གི་མཛད་སྒོ་གོ་སྒྲིག་ཞུ་མཁན་རྣམ་པ་དང་། ཨ་ནི་དེ་ཚོགས་ཁང་ཕུན་ཚོགས་སྡེ་བཞིའི་ཞབས་སོར་འཁོད་པའི་སྤུན་ཟླ་ཡོངས་ལ་གུས་བསུ་དང་དགའ་བསུའི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ད་རིང་བདག་ཉིད་ཆེན་པོ་མ་ཧཱ་པཎྜི་ཏ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་དགུང་གྲངས་84ཕེབས་པའི་སྐུའི་འཁྲུངས་སྐར་འཛམ་གླིང་ཡུལ་གྲུ་མང་པོའི་ནང་དགའ་དད་སྤྲོ་གསུམ་ངང་ནས་སྲུང་བརྩི་ཞུ་གི་ཡོད་རེད། སྐལ་བཟང་དང་རྟེན་འབྲེལ་གྱི་ཉིན་མོ་དེ་ངས་རིན་པོ་ཆེ་མཆོག་ལ་གུས་འདུད་དང་། འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། བསྟན་དང་འགྲོ་བའི་དོན་དུ་ཞབས་པད་ཡུན་རིང་བརྟན་པ་དང་། ཐུགས་ཀྱི་བཞེད་དོན་མཐའ་དག་ལྷུན་གྱིས་འགྲུབ་པའི་སྨོན་ལམ་ཞུ་གི་ཡོད། ཨ་ནི་ད་རིང་མཛད་སྒོ་གོ་སྒྲིག་ཞུ་མཁན་ས་གནས་དབུ་མའི་ལས་འགུལ་བ་རྣམས་དང་དང་བླངས་མི་མང་རྣམས་ལ་ཐུགས་རྗེ་ཆེ་ཞུ་གི་ཡོད། བྱས་རྗེས་ཅན་དང་བཀའ་དྲིན་ཅན། མཛད་རྗེས་ཅན་ལ་ང་ཚོ་ཆེ་བསྟོད་དང་མངོན་བསྟོད། བཀའ་དྲིན་ལེགས་སོ་ཞུ་རྒྱུ་དེ་ད་གལ་ཆེན་པོ་ཞིག་ཆགས་ཡོང་འདུག་དེང་སང་དེ་འདྲ་སོང་ཙང་རྣམ་པ་ཚོས་ད་རིང་དེ་མཛད་སྒོ་གོ་སྒྲིག་ཞུས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བསྔགས་བརྗོད་དང་རྗེས་སུ་ཡི་རང་ཞུ་གི་ཡོད། ད་དེ་རིང་རིན་པོ་ཆེ་གི་སྐུའི་འཁྲུངས་སྐར་ལ་ང་ཚོ་དེ་ཚང་མ་དགའ་བོའི་ངང་ནས་འདུག་སེ་སྲུང་བརྩི་ཞུ་གི་ཡོད་རེད། གཙོ་ཆེ་ཤོས་དེ་རིན་པོ་ཆེ་གི་མཛད་པ་འཕྲིན་ལས་ལ་ཆེ་བསྟོད་དང་བཀའ་དྲིན་རྗེས་དྲན་གྱི་ཐོག་ནས་ད་རིན་པོ་ཆེ་ང་ཚོ་ལ་ད་ཅིག་བཀའ་དགོངས་གང་གནང་བ་དེ་ལ་དང་ལེན་ཞུ་རྒྱུ་རེད། ད་རིན་པོ་ཆེ་གི་རླབས་ཆེན་གྱི་མཛད་པ་འཕྲིན་ལས་སྐོར་ལ་ཞུ་རྒྱུ་ང་ལ་ཤེས་བྱ་ཡོན་ཏན་དང་སྤོབས་པ་ཡོད་མ་རེད། ཡིན་ན་ཡང་། རིན་པོ་ཆེ་གི་འཁྲུངས་སྐར་གྱི་རྟེན་འབྲེལ་མཛད་སྒོ་དེ་ལ་བཅར་རྒྱུ་དེ་ང་རང་གི་ངོས་ནས་སྐལ་བ་བཟང་པོ་དང་། ང་རང་བོད་མི་ཅིག་ཡིན་པ་དང་གཞུང་ཞབས་ཟུར་པ་ཅིག་ཡིན་པའི་ཆ་ནས་ལས་འགན་ཡིན་བསམ་ནས་ད་རིང་དགའ་པོའི་ངང་ནས་བཅར་ཡིན། དེ་འདྲ་སོང་ཙང་ཨ་ནི་བསྐྱར་དུ་དེ་ད་རིང་གོ་སྒྲིག་ཞུ་མཁན་དང་རྣམ་པ་ཚོ་མཉམ་ཞུགས་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། ད་ད་རིང་ངས་གཏམ་བཤད་ཞུ་རྒྱུ་ག་རེ་ཟེར་རེད་དེ། བརྗོད་གཞི་དེ་རིན་པོ་ཆེ་2001ལོ་ལ་ཨ་ནི་བཀའ་བློན་ཁྲི་པ་གི་དམ་འབུལ་ཞུས་ནས་ལོ་10འི་རིང་ལ་བཀའ་བློན་ཁྲི་པ་གནང་བའི་རིང་ལ་ད་ག་རེ་ཟེར་རེད། འཛིན་སྐྱོང་དང་ཆབ་སྲིད་ཀྱི་ཕྱག་ལས་གནང་བའི་སྐོར་ལ་ད་ཅིག་འགྲེལ་བཤད་ཞུ་རྒྱུ་རེད། ད་དུས་ཚོད་ཀྱི་ཆ་ནས་རིང་པོ་ཞུས་ན་རྩ་བའི་མ་གཞི་འཛིན་སྐྱོང་གི་ལས་ཀ་ཚོ་ཡང་འགྱུར་བ་འགྲོ་བསྡད་ཡོད་རེད་བ། དེ་དུས་ཚོད་ཀྱི་ཆ་ནས་ཅིག་རིང་པོ་ཞུ་མ་དགོས་ཐུང་ཐུང་ཞིག་ཞུ་གི་ཡིན། ད་དེ་བྱེད་དུས་རིན་པོ་ཆེ་གིས་དབུ་ཁྲིད་པའི་བཀའ་ཤག་12པ་དང་13གྱི་དམ་འབུལ་ཞུས་པ་ནས་བཟུང་ཆབ་སྲིད་དང་འཛིན་སྐྱོང་གི་ལས་དོན་ག་རེ་ཡིན་ན། ལྟ་གྲུབ་གསུམ་གྱི་ཐོག་ལ་འདུག་སེ་དགོངས་པ་བཞེས་ཏེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ལྟར། བདེན་པ་དང་། འཚེ་བ་མེད་པ་ཡང་དག་པའི་དམངས་གཙོ་འདི་ག་ས་གཞི་བཙུགས་ནས་ཨ་ནི་ཕྱག་ལས་འདུག་སེ་གནང་ཡོད་རེད། ད་འདི་བྱེད་དུས་ཕྱག་ལས་གནང་ཡ་དེ་མང་པོ་ཞུ་འདུག་ངས་ད་གིན་དུས་ཚོད་མང་པོ་ཞིག་གྲ་སྒྲིག་བྱས་ཡོད། དེ་ལྟར་སྐར་མ་6ནང་ཚར་དགོས་དུས་ཡིན་ནའི་དབྱེ་བ་ཞིག་བྱས་ཀྱི་ཡིན། ད་རིན་པོ་ཆེ་གིས་ད་ལྟ་བཀའ་ཤག་ནས་ལྟ་གྲུབ་གཞི་རྟེན་གྱི་གཙོ་བོ་བཞག་ནས་ནི་ག་གནང་ནས་ད་ལྟ་ལེགས་བཅོས་དང་ཨ་ནི་ལེགས་བཅོས་དང་བསྒྱུར་བཅོས་ཆེ་ཆུང་སྣ་ཚོགས་ཅིག་གནང་ཡོད་རེད། ད་གསར་གཏོད་གནང་བའི་ནང་ནས་གཅིག་ད་ལྟ་ཤེས་ཡོན་སྲིད་བྱུས་དེ་རེད། ཤེས་ཡོན་སྲིད་བྱུས་དེ་དམངས་གཙོའི་ལུགས་དང་མཐུན་པ་ཤེས་ཡོན་ལ་འབྲེལ་བ་ཡོད་མཁན་སློབ་གྲྭའི་དབུ་འཛིན་དགེ་རྒན་དང་རྣམ་པ་ལྷན་ཚོགས་ཀོན་ཕ་རེན་སི་ཚོགས། ཨ་ནི་ཕྱི་ནང་གི་མཁས་པ་ཚོ་ལ་གོ་བསྡུར་གནང་། མཐའ་མ་དེ་གྲོས་ཚོགས་ནང་ཟིན་བྲིས་གནང་ནས་ཨ་ནི་བགྲོ་གླེང་གནང་ནས་ཨ་ནི་ཐག་གཅོད་གནང་གི་སྲིད་བྱུས་གཏན་འབེབས་ཐུགས་གནང་ཡོད་རེད། ད་དཔལ་འབྱོར་གྱི་ལུགས་ལ་ད་ཅིག་དེང་གི་ངས་ཅིག་དེ་བཀོད་བཞག་དེ་འདྲ་སྤྱི་ཟུར་ཕོ་བྲང་འཇིགས་མེད་ལགས་ཞུས་ཚར་སོང་། ད་ཁ་མཆུ་རྒྱབ་ན་འགྲིག་མ་རེད་བ། ངས་ཞུ་རྒྱུ་དེ་ཁོ་རང་ཞུས་ཚར་སོང་། ད་ག་ནང་བཞིན་མཉམ་འབྲེལ་ཁག་དེ་ཚོ་ག་རེ་ཟེར་རྒྱ་གར་གྱི་ཁྲིམས་དང་མཐུན་པ་ཨ་ནི་ག་རེ་ཟེར་རེད་ཕ་རང་ཁོངས་ལོ་གཅིག་ཆ་དོན་གཅོད་ས་གནས་དོན་གཅོད་ཀྱི་ག་ས་དེ་ལག་པ་མེད་པར་ག་ས་འཆང་མ་ཆོག་པ་དེ་བཟོས་གནང་རེད། ཆབ་སྲིད་ཀྱི་ཐད་ནས་གལ་ཆེ་ཤོས་དེ་བོད་རྒྱ་ཞི་མོལ་དང་བོད་རྒྱ་ཞི་མོལ་གྱི་ལས་དོན་ཚོགས་ཆུང་གསར་འཛུགས་དང་འབྲེལ་མོལ་བསྐྱར་གསོ་ཐུབ་པ། ཨ་ནི་གྲོས་གཞི་གཅིག་དང་བརྒྱུད་ལམ་གཅིག་གི་སྲིད་བྱུས་གཏན་འབེབས་འདུག་སེ་གནང་ཡོད་རེད། ཨ་ནི་བུད་མེད་ཀྱི་ནུས་སྟོབས་ལས་གཞི་གསར་པ་ད་ཚོ་འགྲེལ་བཤད་ཞུ་མ་དགོས་པ་བྱས། ཨ་ནི་འཕྲོད་བསྟེན་ཐད་ཨ་ནི་ནད་གཞི་སྔོན་འགོག་དང་ཨ་ནི་དེ་འདྲ་ཅིག་གསོ་བ་རིག་པ་དེ་ཡར་རྒྱས་གཏང་རྒྱུ་ཚོ་བྱས། ཨ་ནི་ཉམ་ཐག་ཚོགས་ཆུང་གསར་འཛུགས་ཀྱིས་ཉམ་ཐག་དང་རྒན་གཅོང་ཧྲིལ་པོ་སོགས་ལྟ་སྐྱོང་མཛད་ས། ཨ་ནི་ལས་ཁུངས་སོ་སོའི་ཟུར་དངུལ་ད་འདི་ད་ངས་ཁོ་ཚང་འཇིགས་མེད་ལ་ཞུས་ཚར་སོང་། ཨ་ནི་གཏན་འཇགས་སློབ་གྲྭ་ཁག་གི་འཛིན་སྐྱོང་དང་འཛིན་སྐྱོང་རང་གཞུང་ནས་ཨ་ནི་པའི་རྩིས་ལེན་ཞུ་རྒྱུ་དེ་ཐོག་ཏུ་ཐབས་ཤེས་གནང་རྒྱུ་འགོ་བཙུགས་ཚར་རེད། ད་རྡོག་རྡོག་ཞུས་པ་ཡིན་ན། རིན་པོ་ཆེས་དབུ་ཁྲིད་པའི་སྐབས་ལ་བཀའ་ཤག་སྐབས་12པ་དང་13པའི་ཕྱག་ལས་གང་གནང་བ་དེ་དེ་ཉིད་ཀྱི་གོང་དུ་ཞུས་ལྟ་གྲུབ་གསུམ་གྱི་ཐོག་ལ་ཨ་ནི་གཞི་བཞག་ནས་ཨ་ནི་ཁྲིམས་ཀྱི་དབང་སྒྱུར་དང་ཕྱི་གསལ་ནང་གསལ་ཡུལ་ཁྲིམས་དང་མ་འགལ་བ་འདུག་སེ་གནང་ཡོད་རེད། མདོར་བསྡུས་ན། ད་རིན་པོ་ཆེ་བཙན་བྱོལ་ལ་ཕེབས་པ་ནས་བཟུང་ང་ཚོ་བོད་ཀྱི་ད་ལོ་རྒྱུས་ནང་གཉན་འཕྲང་ཅན་གྱི་དུས་ཚོད་དེ་མི་ཚེ་ཧྲིལ་པོ་བོད་བསྟན་སྲིད་ཀྱི་དུས་ཐོག་ལ་འདུག་སེ་བཏང་གནང་རེད། ད་དེ་ནས་ད་འདིར་རྣམ་རྒྱལ་ཤེས་གསལ་ཞུ་བ་ནང་བཞིན་67ནས་བཟུང་སློབ་གྲྭ་ཁག་གསུམ་ནང་ལ་དགེ་རྒན་ཆོས་དགེ་བདག་པོ་གཅིག་གནང་བ་དང་ཨ་ནི་དེ་71ནས་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་ད་དེང་སང་ང་ཚོའི་མཐོང་ཆོས་སུ་ཡོད་པ་འཛམ་བུ་གླིང་ཡོངས་སུ་གྲགས་པ་དེ་ཡོད་ར། ཨ་ནི་91ནས་སྤྱི་འཐུས་ཚོགས་གཙོ་གནང་སྟེ་ཨ་ནི་ད་ལྟ་བར་སུ་རེད། ཁྲིམས་གཞི་མང་པོ་ཅིག་ཏུ་བཟོས་གནང་དེ་ད་ལྟ་ཁོ་ན་ཅིག་པུ་ཞུས་གནང་ས། ད་ངས་ཞུ་རྒྱུ་དེ་ག་རེ་ཟེར་དགོས་རེད། འདི་རེད། འཛིན་སྐྱོང་སྐོར་ལ་ད་དེ་ཞེ་དྲག་ཞེ་དྲག་ཞུས་ནས་ད་དུས་ཚོད་ཀྱི་ཆ་ནས་ད་མ་ཞུས་ན་ཡག་རེད་བསམ་འདུག་ད་རྣམ་པ་ཚོ་དོ་སྣང་ཡོད་ན་ནི་དྲ་རྒྱ་ནང་ལ་མང་ཐག་ཆོད་ཡོད་རེད། ད་གཙོ་ཆེ་ཤོས་དེ་རིན་པོ་ཆེ་མཆོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་འོག་དཔུང་འདེགས་དང་ཨ་ནི་ག་རེ་ཟེར་རེད། ད་རིན་པོ་ཆེ་གི་ག་རེ་ཟེར་དེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་བཀའ་དགོངས་གཞིར་བཟུང་འདུག་སེ་ཕྱག་ལས་གནང་རེད། ཨ་ནི་ད་དེའི་སྐོར་ལ་ངས་འགྲེལ་བཤད་ཞེ་དྲག་ཞུ་མ། ༸གོང་ས་མཆོག་ནས་ཨ་ནི་སློབ་དཔོན་ཟམ་གདོང་རིན་པོ་ཆེ་གི་ཞབས་བརྟན་གསོལ་འདེབས་དེ་ང་རང་ཚོ་ད་གིན་བཏོན་གནང་པ་དེའི་ནང་གསལ་ཐག་ཆོད་འདུག་བ། དེ་ངས་བསྐྱར་ཟློས་ཞུ་མ་དགོས་པ་བྱས། དེ་ན་ཡིན་ན་ད་ལྟ་ཞབས་བརྟན་གསོལ་འདེབས་ཀྱི་མཇུག་བྱང་དེ་ག་རེ་འཁོད་ཡོད་རེད་ཟེར་ན། རྣམ་པ་ཚོའི་དོན་གྱི་དེ་ངས་མར་ལུང་བསྟན་གྱི་ཡིན། ད་རྟེན་འབྲེལ་ཐོག་ནས་སྐུ་མདུན་གྱིས་རིན་པོ་ཆེ་ལ་གཟིགས་ཚུལ་ག་འདྲས་འདུག་བརྩེ་དུང་ག་འདྲས་འདུག་ཆེ་མཐོང་ག་འདྲས་ཞུ་གི་འདུག་ད་འདི་ནས་མཇུག་སྡོམ་ཞུ་གི་རེད་བསམ་གྱི་འདུག་ད་སྐུ་མདུན་གྱིས་ད་ལྟ་གསོལ་འདེབས་ལྗགས་རྩོམ་གནང་གི་ མཇུག་བྱང་འདིའི་ནང་ག་བྲིས་འདུག་ཟེར་ན། ངོས་ཀྱིས་བོད་བསྟན་སྲིད་ཀྱི་ཆེད་གང་དགོས་པར་ཤ་རྒྱུ་དང་ལུས་ངག་ཡིད་གསུམ་ངོས་ཀྱི་གཅེས་སྲིད་ལ་བཏང་ནས་བོད་ཀྱི་བསྟན་འགྲོའི་བདེ་ཐབས་ལ་དཀའ་བ་དུ་མ་སྤྱད་ཡོད་ཅིང་ཟེར། ད་དུང་ཡང་ལོ་ན་བགྲེས་རུང་ངོས་ཀྱི་ཉེ་འཁྲིས་སུ་གང་ཅིའི་འགན་བཞེས་གནང་བཞིན་ཡོད་ཟེར། ད་འདི་མཇུག་སྡོམ་དེ་རེད། ང་རང་ཚོའི་འདི་ཕྱི་གཉིས་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རིན་པོ་ཆེ་ལ་ཆེ་མཐོང་ག་འདྲས་ཞུ། ཆེ་བསྟོད་ག་འདྲས་ཞུ། ཐུགས་རེ་ག་འདྲས་ཞིག་གནང་བ་ད་དེ་ངས་བསམ་པར་འདིའི་མཇུག་སྡོམ་རྒྱག་གི་རེད་བསམ་འདུག་ཨ་ནི་ང་ཚོས་འགྲེལ་བཤད་མང་པོ་ཞུ་མ་དགོས་པ་ད་ད་རང་ང་རང་ཚོ་འདི་ཕྱི་གཉིས་ཀྱི་སྐྱབས་གནས་ཀྱི་ད་འདི་ད་སོ་རིན་པོ་ཆེ་གི་ཞལ་འདེབས་གསོལ་འདེབས་འདིའི་ནང་མཇུག་བྱང་འདིའི་ནང་འདི་འདུག་བ། དེ་འདྲ་སོང་ད་ཕལ་ཆེར་ངས་སྐར་མ་6་བརྒལ་བ་ཡོད་ཀྱི་མ་རེད། དེ་ང་ཡང་ཁྲིམས་འགལ་བྱེད་འདོད་མེད། ང་རང་སྔ་མོ་ཁྲིམས་ཞིབ་ཁང་བྱས་པ་དེ་ཕྱིར་མི་ལ་དེ་ཟེར་དུས་ང་རང་ཁྲིམས་འགལ་བྱེད་འདོད་མེད། དེ་ཟེར་དུས་ངས་མ་མཆོང་རྒྱག་རྒྱག་ཡིན་རྒྱག་ཡིན་ཕྱིན། ཨ་ནི་ཡང་ཅིག་མགོ་མཇུག་མ་སང་ཡག་པོ་མ་བྱུང་བ་ནས་ངས་དགོངས་དག་ཞུ་གི་ཡིན། ཨ་ནི་མཐའ་སྡོམ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གཉིས་སྐུ་ཚེ་ཞབས་པད་ཡུན་དུ་བརྟན་པ་དང་ཐུགས་ཀྱི་བཞེད་དོན་ལྷུན་གྱིས་འགྲུབ་པའི་སྨོན་འདུན་ཞུ་གི་ཡོད། རྣམ་པ་ཚང་མ་དེ་རིང་མཉམ་རུབ་གནང་བ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཞུ་ཡོད། ག་རེ་ཟེར་ན་དེ་རིང་གཏམ་བཤད་བྱེད་མཁན་ནང་ནས་ལོ་རྒན་ཤོས་དེ་ང་རེད་ཤག་ཨ་ནི་ངས་རྣམ་པ་ཚང་མར་ཐུགས་རྗེ་ཞུ་གི་ཡོད།